ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨ་ནི་ད་རིང་ང་ཚོ་ནི་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ནི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ད་ལྟ་གདན་འདྲེན་ཞུས་ནས་གི་ནི་ཁོང་གི་སྐུ་ཚེ་ཡི་ལོ་རྒྱུས་དང་། ཨ་ནི་ཁོང་གི་ཉེ་ཆར་ལ་ལྗགས་རྩོམ་གནང་བའི་གི་ད་ལྟ་དཔེ་དེབ་ཅིག་དེ་ལ་ནི་ཏུན་ཧོང་བོད་ཀྱི་ཡིག་རྙིང་ནས་བྱུང་བའི་གི་བཙན་པོ་ཡི་རྒྱལ་རབས་ཟེར་བ་དེ་དེབ་དེ་ཡི་སྐོར། དེབ་དེ་ལ་ཤོག་ལྡེ་645འདུག་ལ། དེ་ཡིན་དུས་ཙམ་པོ་དེ་ལ་དེ་གི་སྐོར་ལ་དེ་རྩོམ་དགོས་པའི་གི་རྒྱུ་མཚན་དང་དམིགས་ཡུལ། རྒྱབ་ལྗོངས། ཨ་ནི་དེ་རྩོམ་པའི་གི་བརྒྱུད་རིམ་སོགས་ཀྱི་གི་སྐོར་ལ་ནི་འབྲི་གུང་ཆེ་ཚང་སྐྱབས་མགོན་རིན་པོ་ཆེ་མཆོག་དང་ནི་བསྟན་ནོར་ལགས་རྣམ་གཉིས་ནི་གདན་འདྲེན་ཞུས་ནས་གི་ནི་དེའི་སྐོར་ལ་ཞུ་ཡ་ཡིན། ཨ་ནི་དང་པོ་འདི་ལ་ནི་བསྟན་ནོར་ལགས་ནི་དེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་དང་ཆུང་ཆུང་ནས་ནི་འཚར་ལོངས་བྱས་པ་མ་ཚད་གི་རྒྱུས་མངའ་ཆེ་ཤོས་ཅིག་རེད་འདོད་རེད། ཨ་ནི་དང་པོ་འདི་ལ་གཅིག་གི་སྐྱབས་མགོན་རིན་པོ་ཆེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་དང་ལགས། ཨོ་ལགས་སོ། ད་རྩ་བའི་རིན་པོ་ཆེ་དེ་གའི་ཆིབས་བསྒྱུར་གནང་ཡོད་ཙང་ངས་ཞིབ་ཕྲ་ཞུ་དགོས་ཡ་མི་འདུག་ཡིན་ནའི་ངས་མདོར་བསྡུས་ཞུས་པ་ཡིན་ན། ད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ད་སྔོན་མ་སྐུ་བལྟམས་ཡག་བྱས་པ་ཡིན་ན་ཕྱི་ལོ་1946ལོ་ལ་ཡ་ད་དྲུག་པ་ཚེས་4། བོད་པའི་ཚེས་བྱས་པ་ཡིན་ན་དེ་འདྲ་ཅིག་ལ་རེད། ཨ་ནི་སྤྱི་ཚེས་བྱས་པ་ཡིན་ན་སྤྱི་ཟླ་8པའི་ཚེས་1ལ་ཡ་ད་བོད་ཀྱི་རྒྱལ་ས་ལྷ་སའི་གཟིམ་ཤག་ལ་ཡ་དུ་སྐུ་འཁྲུངས་པ་རེད། ད་གཟིམ་ཤག་བྱས་པ་ཡིན་ན་ཚ་རོང་ཟེར་བྱས་ནས། ཨ་ནི་ཚ་རོང་གི་ད་ཡབ་ག་ཞུ་རེད། བདུད་འདུལ་རྣམ་རྒྱལ་དང་ཡུམ་ཨ་ནི་དབྱངས་ཅན་སྒྲོལ་དཀར་སྲས་ལ་ཡ་དུ་འཁྲུངས་ནས། ཨ་ནི་རྗེས་མ་དགུང་གྲངས་ད་4ཅིག་ཕེབས་དུས་ཀ་ནས་ཨ་ནི་ད་འབྲི་གུང་གི་བསྟན་པའི་ཡང་སྲིད་རྩད་གཅོད་ཞུས་བྱས་ནས། ཨ་ནི་རིན་པོ་ཆེ་ད་འབྲི་གུང་ད་ཆེ་ཚང་རིན་པོ་ཆེ་གི་ཁྲི་ཐོག་ལ་ཡ་དུ་ངོས་འཛིན་ཞུས་བྱས་ནས། ཨ་ནི་ཡ་དུ་ད་གདན་ས་འབྲི་གུང་ལ་ཡ་ཨ་ནི་དུ་ཕེབས་པ་རེད། ཨ་ནི་གདན་ས་འབྲི་གུང་ལ་ཡ་ད་བཞུགས་ནས་ལོ་ཁ་ཤས་རབ་དུ་ཨ་ནི་བཞུགས་པའི་རྗེས་ལ་ཡ་ཨ་ནི་རིམ་པས་ད་རྒྱ་ནག་གི་མི་ནི་ཡ་59ལོ་ལ་ཡ་ཨ་ནི་བོད་ནང་ལོགས་ད་དེ་དུས་བཙན་འཛུལ་བྱས་བྱས་ཟིང་འཁྲུག་ལངས་པ་ཡིན་ཙང་། ཨ་ནི་དེ་ནས་ད་ཅིག་ཁ་ཐོར་ཁོ་ཐོར་རུ་ཕྱིན་བྱས། ཨ་ནི་རིན་པོ་ཆེ་ད་བོད་ལ་ཡ་འདུག་སེ་བྱས་བྱས་ནས་ད་མུ་མཐུད་བྱས་ནས་ཨ་ནི་དགོན་པའི་ནང་བཞུགས་ཡག་གི་ད་དུས་ཚོད་དེ་མ་བྱུང་བ་རེད། རིམ་པས་ཨ་ནི་ད་འདུག་སེ་རྒྱ་ནག་ད་བཙུགས་པའི་དགེ་མིན་སློབ་གྲྭ་དེ་འདྲའི་ནང་སློབ་སྦྱོང་གསན་བཞེས་གནང་དེ་འདྲ་བྱས་བྱས་ནས། རྗེས་མ་ད་70འི་ནང་ལ་ཡ་ཨ་ནི་འདུག་སེ་བྱས་ནས་བོད་ནས་ད་ཚུར་ད་བལ་ཡུལ་དང་རྒྱ་གར་ཁུལ་དུ་ཕེབས། ཨ་ནི་དེ་ནས་ད་ཡབ་ཡུམ་ཚོ་སྐབས་དེ་དུས་ཨ་མི་རི་ཀའི་ཁུལ་བཞུགས་ཡོད་ཙང་། ཨ་ནི་ཡབ་ཡུམ་ཚོ་མཇལ་ཁར་ཕེབས། ཨ་ནི་དེ་ནས་ད་ཕལ་ཆེར་75ཙམ་འདྲ་ཡོད། ཨ་ནི་དེ་ནས་ཕར་78ལོ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་བཅར་གནང་བྱས་རྒྱལ་བ་རིན་པོ་ཆེ་དང་མཇལ་ཁ་ཞུས་གནང་། སྐབས་དེ་དུས་རྒྱ་གར་ནང་ལོགས་ད་ཅིག་འབྲི་གུང་གི་ད་བསྟན་པའི་ག་ཞུ་རེད། ལུགས་འཛིན་མཁན་དེ་ཚོ་པས་ཅིག་ཉམས་དམས་རབ་བྱུང་བའི་སྐབས་ཅིག་འཁེལ་ཡོད། དེ་དུས་ནི་རིན་པོ་ཆེ་གིས་མུ་མཐུད་ནས་ཡང་ཕར་ཅིག་དེ་དབུ་འཛིན་གནང་བྱས་ད་ག་ཞུ་རེད། གཙོ་སྐྱོང་རབ་གནང་བྱས་འདུག་ད་ད་ལྟ་བར་དུ་ཨ་ནི་འབྲི་གུང་གི་ད་ག་ཞུ་རེད། གདན་ས་གསར་པ་ཅིག་ད་ལྟ་འབྲས་ར་གྲོང་གི་བྱང་ཆུབ་གླིང་ཟེར་མཁན་ཅིག་ད་འདུག་གཞི་ནས་གསར་པ་འདུག་གསར་རྒྱག་གནང་བྱས་འདུག་སེ་རེད། ཨ་ནི་དེ་ནས་ད་ད་ལྟ་བར་དུ་འདུག་སེ་བྱས་ད་ལོ་མང་པོ་ཅིག་ཕ་གིའི་རྒྱ་གར་ནང་རེད། ད་ག་ནང་བཞིན་ལ་དྭགས་རེད། ཨ་ནི་འཛམ་གླིང་ད་ས་ཕྱོགས་གང་སར་ཨ་ནི་འབྲི་གུང་གི་ཆོས་ཚོགས་འདུག་ད་ལྟ་ཡོད་བཞིན་པ་རེད། འདི་ཚོའི་ཕྱག་ལས་འདུག་སེ་གནང་མུས་རེད། ད་ལྟ་ཡིན་ནའི་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལོགས་འདུག་སེ་བྱས་ནས་མཛད་འཕྲིན་འདུག་སེ་ཆེད་དུ་འདུག་སེ་ཕེབས་ཡོད་རེད། ཨ་ནི་ད་རེས་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལས་འདུག་སེ་ཆེད་མངགས་ད་རེས་ཨ་ནི་ཁམས་སྐད་ཀྱི་སྡེ་ཚན་ནང་ལོགས་ལ་ཡ་དམིགས་བསལ་ད་ལྟ་འདུག་སེ་བློ་བཟང་ལགས་སྔོན་ལ་ཡ་ངོ་སྤྲོད་གནང་མི་གཞི་བཞག་རེད། ཨ་ནི་འདུག་སེ་དེ་འདུག་སེ་ཆིབས་བསྒྱུར་གནང་བ་རེད། ཨ་ནི་མ་ཚང་ཞིབ་ཕྲ་ད་ལྟ་མུ་མཐུད་བྱས་ནས་ཡང་རིན་པོ་ཆེ་ལ་ཡ་འདུག་སེ་བཀའ་འདྲི་ཞུ་ཡ་ཡོད་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་བསྟན་ནོར་ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རིང་དེ་ནས་ཨ་རིའི་ནང་ལ་ཅིག་ཕེབས་དགོས་ཡ་གི་མཛད་འཆར་གཙོ་བོ་འདྲ་ག་རེ་ཡིན་ནམ། ད་རེས་གཙོ་བོ་འདི་ཡིན། ད་ལྟ་ནིའུ་ཡོག་རྟེན་གཞི་བྱས་པའི་ད་ལྟ་ཨེ་ཤེ་ཡ་གི་ཚོགས་པ་ཞིག་ཡོད་རེད་པ། འདིས་དེ་ནས་ད་ལྟ་བོད་ནང་ལ་ཡོད་པའི་གདན་ས་དེའི་གི་དེ་ནས་སྐུ་དེ་ཚོ་ཚང་མ་ལོ་དེ་ནས་འགྲེམས་སྟོན་ཁང་ཞིག་འདུག་པ། ལགས་སོ། འདིའི་གདན་ས་དེའི་དེ་ད་ལོ་900ལྷག་ཙམ་ཅིག་བྱས། དེའི་སྒང་ལ་བཀྲ་ཤིས་སྒོ་མང་ཟེར་མཁན་གྱི་མཆོད་རྟེན་ཅིག་ཡོད་རེད་ད། མཆོད་རྟེན་འདི་གཅིག་པུའི་སྒང་ལ་སྐུ་2000ལྷག་ཙམ་བྱས། དེ་དཀར་ཆག་དེ་ཚོ་སྐྱོབ་པའི་བཀའ་འབུམ་རེད། དེ་ནས་སློབ་མ་ད་ལྟ་ཤེས་རབ་འབྱུང་གནས་བཀའ་འབུམ་ནང་ལ་ཞིབ་ཕྲ་འདུག་ད། ལགས་སོ། བྱས་བྱས་ཨ་ནི་ཐོག་སོ་ཁ་ཚད་ད་ཐོག་སོ་ལྔ་དྲུག་ཅིག་བྱས་བྱས་འདི་འདྲས་བྱས་ནས་ད་འདི་ད་རིག་གནས་གསར་བརྗེའི་སྒང་ལ་གཏོར་ཡོང་པའི་སྒང་ལ་དེ་ནས་སྐུ་མང་པོ་ཅིག་ད་འོག་ལ་མ་ཕྱིན། ད་བོད་ནང་ལ་སྐུ་བརྒྱ་ཕྲག་ཁ་ཤས་ས་འོག་ལ་ཐོན་འདུག་ ལགས་སོ། ཐོན་བྱས་ད་སྐུ་དེ་ཚོ་དེ་འདྲ་རེད། ཨ་ནི་སྐུ་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་བཀྲམ་ནས་ད་ལྟ་ད་ཡོ་རོབ་ཁག་རེད། དེ་ནས་ཨ་མེ་རི་ཀ་རེད། མང་པོ་ཅིག་ལ་བཀྲམ་བྱས་ན་ནིང་ལོ་དྲུག་བདུན་ཅིག་སྒང་ལ་པེ་རི་སི་ལ་ཡང་འགྲེམས་སྟོན་བྱེད་རྩིས་བྱས་སོང་། དེ་ནས་ཁོང་ཚོ་ཁ་ཤས་ང་ཡོང་དགོས་ཡོད་ཟེར། ང་དེའི་སྐབས་ལ་ཡང་དེ་ནས་ལབ་ཕྱི་ལ་ཡང་ཟླ་བ་དྲུག་ཅིག་མཚམས་ད་ག་ཕྱིན་འགྲོ་ཐུབ་མ་སོང་། དེ་ཁོ་རང་འགྲེམས་སྟོན་དེ་བྱུང་མི་འདུག་ད་རེས་དེ་ཨེ་ཤེ་ཡན་གྱི་ནིའུ་ཡོག་ལ་ཨེ་ཤེ་ཡན་ཚོགས་པ་གིས་དེ་བྱས་ནས་ཨ་ནི་ད་མི་སྒེར་པ་སོ་སོ་དེ་འདྲའི་སྐུ་མང་པོ་ཡོད་རེད་པ། རེད་རེད། དེ་ཚོ་འཁྱེར་ཡོང་ཡག་དང་དེ་མིན་པའི་དེ་ནི་འགྲེམས་སྟོན་ཁང་ཁག་གི་ནང་ལོགས་ཡོད་པའི་ཁང་པ་གཡར་བྱས། དེ་ཡོ་རོབ་ནང་ལ་མང་པོ་ཡོད་ས་རེད། ཨེ་ཊ་ལི་དང་དེ་བ་ནས་དེ་ནི་མི་ཡ་གལ་ཆེན་པོ་འདྲ་ཨེ་ཊ་ལི་ཡང་རྒྱལ་ཁབ་དེ་གྲོང་ཁྱེར་ཁ་ཤས་ཀྱི་མེ་ཡ་དང་དེ་འདྲའི་སྦྱིན་བདག་ཁ་ཤས་སུད་སི་ལན་དེ་འདྲ་མང་པོ་ཕེབས་ཤག་ལགས་སོ། བྱས་དེ་འདྲའི་འགྲེམས་སྟོན་བྱས། དེ་ནི་ཉི་མ་གཉིས་པ་དེ་ནས་ད་ཁ་སང་རྫོགས། ཁ་སང་བར་དུ་ང་ཚོའི་དེ་བ་ལ་ཡང་ཨ་མི་རི་ཀ་ཡོད་པའི་དགེ་འདུན་རྣམ་པ་ཚོས་དུས་བཟང་ཞིག་བླུགས་དེ་བྱས་ནས་དེ་འདྲ་བྱས་སོང་། དེ་གཅིག་བྱས། འདི་ཡང་ཉི་མ་ཏ་རིག་19་དེ་རེད། 21་དེ་ཡང་རུ་པིན་གྱི་མིའུ་ཛིམ་འགྲེམས་སྟོན་ཁང་ལ་ཡང་ཀླད་པའི་གི་ཡང་མཁས་དབང་དེ་འདྲ་ཅིག་མི་ཞིག་དང་ཕར་ཚུར་སྐད་ཆ་བྱ་དགོས་རེད། ངས་ལོ་རྒྱུས་ཁོ་རང་སྐད་ཆ་ར་དྲིས། ངས་བལྟས་བྱས་འདི་ཡང་ཁོ་རང་གི་ཀླད་པའི་གི་ཐོག་ནས་ཚན་རིག་གི་ཐོག་ནས་ཡང་འགྲེལ་བཤད་གཙོ་བོ་འདི་ཡིན། དེ་འདུག་བཅར་ཡ་དེ་ཡིན། ད་ནི་ཕྱི་ལོ་2015་ལོ་ལ་ད་ལྟ་རྒྱ་གར་གྱི་གནས་ཆེན་ད་རོ་ཚོ་ནང་པའི་གནས་ཆེན་ཟེར་གི་རེད་བ་ལ། ད་ནི་མཉན་ཡོད་ཟེར་དེ་ལ་རྒྱལ་སྤྱི་གི་ནི་སྨོན་ལམ་ཆེན་མོ་ཅིག་ཚོགས་བཞག་འདུག་བ་ལ། དེ་ག་འདྲ་རེད། ལ་འོ་དེ་རེད་ལ། སྤྱིར་བཏང་ཟླ་ཉིན་ཁོང་ཚོ་ད་ང་ཚོ་བྱང་ཆུབ་གླིང་ནས་སློབ་གྲྭ་དེ་འདྲ་ཐོན་པ་དེ་འདྲ་མང་པོ་ཕྱི་ལོགས་ཕྱིན། རེད་བ་ལ། དེ་འདྲ་བྱས་བྱས་ཁོང་ཚོ་ཟླ་ཉིན་གང་ག་རུག་རུག་བྱས་བྱས་ང་ལྟས་ཟླ་ཉིན་མ་བསྡད་ར་བ་བསྡད་བྱུང་རེད། འདི་འདྲས་ཅིག་ལས་ར་བ་བྱས་དེ་འདྲས་བྱས་ཁོང་ཚོ་བརྟན་བཞུགས་ཞབས་བརྟན་ཞིག་ཕུལ། དེ་འདྲས་བྱས་བྱས་ཁོང་ཚོ་ལོ་ལྟར་རེ་བཞིན་ད་ལོ་མང་པོ་ཕྱི་རྒྱལ་ག་ས་གར་ཕྱི་རྒྱལ་ཕྱིན་དེ་ཚོར་ཅིག་རུག་རུག་བྱེད་དགོས་ཀྱི་འདུག་ཟེར་ས་ཆ་གཅིག་ལ། རུག་རུག་ཅིག་བྱས་ད་ཅིག་སྨོན་ལམ་ཅིག་བྱས་ང་རང་ཚོ་ཆོས་ལུགས་རེ་རེ་རུག་རུག་བྱས་ནས་ཆོ་གལ་མི་འདུག་ད་བྱས་པའི་ཞོར་ལ་ནང་པ་ཚང་མ་ཅིག་རུག་རུག་བྱས་ང་ཚོ་འདི་བྱས་ན་ཅིག་དོན་སྙིང་ཆེ་ས་རེད་བསམ་སོང་། ལགས་སོ། ཨ་ནི་འདི་གནས་དེ་ད་ང་ཚོ་འདི་གཅིག་པོ་བྱས་ན་ཡོད་མ་རེད། ད་འདི་ལ་སངས་རྒྱས་གནས་ཅིག་བྱས་ན་ཡག་གི་རེད་བསམ་སོང་། ཨ་ནི་ངས་འདི་གནས་དེ་ག་འདྲ་ཡིན་ན་བསམ་གྱི་ན་དགེ་འདུན་ཆོས་འཕེལ་གྱི་གནས་ཡིག་འདིའི་ནང་ལོགས་ལ་ཨ་ནི་མཉན་ཡོད་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་སྤྱིར་བཏང་གི་དེ་ནས་ཐེག་པ་ཆེན་པོ་རེད། ལྷག་པར་དུ་བོད་པའི་ཨ་ནི་བོད་པ་ཚོས་ཀྱི་ཨ་ནི་མཉན་ཡོད་ཀྱི་གནས་དེ་ཁྱོན་ནས་དོ་སྣང་བྱེད་ཀྱི་མི་འདུག་ཨ་ནི་མི་ནས་ལུམ་བི་ནི་ལ་ཕྱིན། རྩྭ་མཆོག་གྲོང་ལ་ཕྱིན། དེ་ནས་ཚུར་ཡོང་དུས་ཨ་ནི་ལམ་ཞོར་ལ་ཡ་མཉན་ཡོད་དེ་གཡས་ལ་ཡོད། ལྷག་པར་དུ་གཡོན་ལ་ཡོད་ཟེར། ཐད་ཀར་རྡོ་རྗེ་གདན་ལ་ཕྱིན། ཝཱ་ར་ཎ་སི་ལ་ཕྱིན། དཔེ་ཕངས་པོ་རེད་ཟེར་གསུངས་འདུག་བ། བྱས་ཙང་མང་པོ་ཅིག་མཉན་ཡོད་ཟེར་དེ་ཕྱིན་ནས་གསལ་བ་འདྲ་ཅིག་ང་ལ་ཞེ་དྲག་རྒྱུས་མེད་མཁན་ཆགས་ཀྱི་འདུག་བ་ལ། ད་དངོས་གནས་བྱེད་དུས་མཉན་ཡོད་ཟེར་མཁན་དེ་ན་སངས་རྒྱས་བཅོམ་ལྡན་འདས་གཙོ་བོ་དབྱར་གནས་ལོ་ད་25་ཟེར་གྱི་འདུག་དེ་ཡོངས་གྲགས་རེད་པ་རེད་འདུག་ད་རྒྱ་ཡིག་ཁ་ཤས་ནང་ལ་དེ་འདྲས་འདུག་ལོ་30་ཙམ་བཞུགས་པ་རེད་ཟེར་འདུག་དབྱར་གནས་25་བཞུགས་པ་ཏན་ཏན་རེད་འདུག་འདིའི་སྐབས་ལ་ད་འདུལ་བའི་གཙོ་བོར་གྱུར་པའི་དེ་ནས་བཀའ་ཆོས་མང་པོ་ཅིག་ད་ད་ལྟ་བཀའ་འགྱུར་ནང་ལ་ཡོད་པ་མང་པོ་ཅིག་དེ་ནས་གསུངས་འདུག་བ། དེ་ཚོ་གནས་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་བྱས། ཐེག་དམན་གྱི་དེ་ཚོ་ད་ད་ལྟ་མི་འགལ་ཡ། སྤྱིར་བཏང་ལུང་པ་འདི་དཔེ་རྗེས་ལུས་འདྲ་པོ་རེད་ཤག་གཞན་དག་དེ་ནས་རྒྱ་གར་གྱི་ད་ལྟ་མདོ་སྡེ་ཟེར་མཁན་དཀར་པོ་འཐུང་མཁན་ཁོ་གཉིས་འདི་འདྲ་འདུག་བ། མང་པོ་འདུག་འདུག་དེ་རེད་འདུག་གྲོང་གསེབ་ར་བ་རེད། ཡིན་ན་ཡང་དེ་གནས་དེ་རྩ་ཆེན་པོ་ཡིན་དུས་ཅིག་ཐེག་དམན་གྱི་ཐོག་ནས་ད་ལྟ་འབར་མ་རེད། ཐའི་ལན་རེད། དེ་ཚོའི་ཐོག་ནས་དཔེ་མི་མང་པོ་འདུག་བ། ལྷག་པར་དུ་ཐའི་ལན་དེ་རྒྱ་ཆེ་ཤོས་འདུག་ཧེག་ཊར་50་ཙམ་ཅིག་ཡོད་རེད་ཟེར་གྱི་འདུག་ད་དུང་ཉུང་གི་འདུག་པས། ང་ཚོ་ཕར་ཚུར་བྱས་བྱས་ཅིག་ལམ་འགྲོ་བྱས་ས་ཆ་ཡག་པོ་ཞིག་རག་སོང་། རག་བྱས་དེ་ཡ་ད་ཅིག་གི་འཆར་གཞི་རེད་པ། དེ་ཡ་ཨ་ནི་རྒྱལ་སྤྱིའི་ནང་པ་ཚོ་རུག་རུག་བྱེད་ཡ་དེ་འདྲས་ཀྱི་ད་ལམ་ཁར་འགྲོ་གི་ཡོད་རེད། བྱས་བྱས་ཨ་ནི་ལྷ་ཁང་འདི་ད་ལྟ་སྤྱིར་བཏང་བཟོ་ཡ་འདི་ཨ་ནི་དཀྱིལ་འཁོར་ནང་བཞིན་བྱས། དཀྱིལ་འཁོར་ནང་བཞིན་བྱས་སྒོ་བཞི་བྱས། དཀྱིལ་འཁོར་གྱི་ཐིག་ཚད་ནང་བཞིན་བརྒྱབ། ཆེ་ཆུང་འདི་ཕི་ཊི་100་དང་ཕི་ཊི་100་བྱས། ཨ་ནི་ཐོག་སོ་གསུམ་ཙམ་བྱས། ཐོག་སོ་དང་པོ་དེ་འོག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཅིག་བྱས། ཨ་ནི་བྱང་ཆུབ་སེམས་དཔའ་བརྒྱད། དེ་རྒྱ་གར་གྱི་ལུགས་ཀྱི་ཡར་བཞེངས་བཞུགས་རྒྱུ་དེ་འདྲ་ཞིག་འདི་ཉིད་ནས་བྱས། ལོ་ཁ་ཤས་ནས་བལ་ཡུལ་བཙོང་མཁན་འདུག་གསེར་བརྒྱབ་གསེར་ཟངས་དཔེ་ཡག་པོ་འདུག་དེ་ཉོ་མཁན་མི་འདུག་གོང་ཁེ་པོ་ཞེ་པོ་ཅིག་རེད་འདུག་རྒྱ་གར་གྱི་ལུགས་ཡོད་ད་ཉོ་གི་མི་འདུག་ག་མང་པོ་ཅིག་བོད་པ་ལུགས་དེ། ཨ་ནི་ངས་ཉོས་བཞག་ཡིན་པ། དེ་ཡག་པོ་བྱུང་སོང་། དཀྱིལ་དེ་སངས་རྒྱས་བཅོམ་ལྡན་འདས་བྱས། མཐའ་དུ་མེ་ཏོག་པད་མ་བརྒྱད་བྱས། བྱང་ཆུབ་སེམས་དཔའ་བརྒྱད་འདུག་སེ་སྐོར་ཅིག་བཞག་ཅི་ལྷ་ཁང་གསར་པ་བཞེངས་རུ་ལ། ད་ལྟ་གཞི་ནས་རེད་ད། གཞི་ནས་ད་འཆར་གཞི་རེད་པ། དེ་བྱས་ད་སྐུ་གང་ག་ཇི་ན་འགྲིག་ཚར། ད་ཡོད་རེད། ནང་ལོགས་འགྲིག་ཚར་བ། ལགས་སོ་ལགས་སོ། ཐོག་ཁ་འདིའི་སྒང་དེ་ན་ཨ་ནི་ཐོག་སོ་གཉིས་པ་འདིའི་སྒང་ལ་འདི་བཟོ་དགོས་བསམ་བྱུང་། ཆུ་ཤེལ་གྱི་ད་ཁུ་སི་རེད་པ། ཆུ་ཤེལ་གྱི་ཡ་སྡོང་པོ་ཅིག་བྱས། འདིའི་སྒང་དེ་ཨ་ནི་སྤོ་ལོ་འདྲ་པོ་བྱས། ཡང་ཆོས་ལུགས་གཞན་དག་འདིའི་སྒང་སྒོམ་རྒྱག་ས་བྱས། ཕྱི་ལོགས་ལ་སུ་ཡོང་ནས་ཅིག་ཡང་ནང་པ་ཙམ་མ་ཡིན་པའི་ཆོས་ལུགས་སུ་ཡོང་ནས་ དེ་ནང་ལ་ཡང་ཅིག་སྒོམ་རྒྱབ་བྱས་ད་སའི་ལེན་སི་བྱས་བསྡད་ཡ་དེ་འདྲའི་འཆར་གཞི་བྱས། ད་ཐོག་སོ་གསུམ་པ་དེ་ད་པབ་ལིག་གང་ག་ལོ་ལ་མཇལ་ཁ་མེད་པ་བྱས་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ད་ཆོས་གཞིའི་སྐུ་གཅིག་བྱས་གཞན་དག་གང་ཡང་མེད་པ་བྱས་དེ་འདྲའི་བཟོ་ཡ་འཆར་གཞི་ཡིན། 2015འི་ལོ་ལ་ད་གཙོ་བོ་དགོན་པ་དེ་ཚར་གི་ཡོད་མ་རེད་དེ་ཡིན་ནའི་ཐིག་དེ་གུར་དེ་འདྲ་ད་ལྟ་བཙེམ་གི་ཡོད། ད་གུར་རྒྱབ་བྱས་སྨོན་ལམ་ཚོགས་ཡ་ཡིན། སྨོན་ལམ་ཚོགས་ཡ་དེ་ལ་སྔོན་ལ་ད་ཅིག་འབྲུག་ནས་ཏོག་ཙམ་ཅིག་དེ་བྱེད་དགོས་བསམ་སོང་། འབྲུག་ནས་ཏོག་ཙམ་བྱས་རྒྱ་གར་ནང་ལོགས་ཀྱི་ཐེག་དམན་གྱི་ནང་པ་ཁག་ཅིག་ང་འབྲེལ་བ་རུ་བྱུང་དུས་ཨ་ནི་ཁོང་ཚོ་ནས་ཁག་ཅིག་བྱས། བལ་ཡུལ་གསང་སྔགས་རྡོ་རྗེ་ཐེག་པའི་ཡང་དེ་འདྲ་ཅིག་ཁག་ཅིག་ཡོད་རེད་པ། དེ་བྱས་ཨ་ནི་བོད་པའི་དེ་ཚོ་རྗེས་མ་གཞིས་ཆགས་སོ་སོ་སོ་ནས་ཡང་རིམ་པ་རིམ་པ་ད་ང་ཚོ་མི་500་ཙམ་500་500་ཙམ་དེ་བྱེད་དགོས་བསམ་སོང་། ཨ་ནི་ད་ནང་བཞིན་གྱི་ལ་དྭགས་ནང་ལོགས་ཅིག་ལ་དྭགས་རེད་འབྲས་ལྗོངས་རེད་ད་དེ་ཚོ་རེད། ང་ཚོ་ཕྱི་རྒྱལ་ཁག་ཆུ་ཚོད་ཡོད་རེད་པ། རེད་རེད། དེ་བྱས་བྱས་ད། ད་ལྟ་ཉི་མ་ལྔ་ཙམ་ཞིག་5000། ད་འདི་འདྲས་ཅིག་འགོ་བཙུགས་མེད་འགྲོ་བསམ་སོང་། འགོ་བཙུགས་ཡག་དང་པོ་ཚོགས་ཡག་ད་5000་ཙམ་ལས་མང་མང་པ་ཅིག་འཆར་གཞི་རེད་པ་བྱས་པ་འགྲོ་སོང་ད། ད་དེ་ཞལ་ལག་ད་བཞུགས་ས་ད་གང་ག་གྲ་སྒྲིག་བྱེད་དགོས་རེད་པ། དེ་བྱས་ནས་དེ་ཚང་མ་ལོག་དེ་བྱས་ཨ་ནི་ཞལ་འདོན་དེ་ད་ཆུ་སྐད་ཡིག་སོ་སོ་སོ་ནང་ལ་ཨ་ནི་རྒྱ་གར་དེ་ཚོ་ཡིན་ན་པཱ་ལི་ནང་ལ་སཾ་སྐྲྀཏ་ནང་དེ་འདྲས་བྱས་ད་འདིའི་བར་དུ་ལ་དགོང་དག་དགོང་དག་ལ། ཡང་འདི་ཧི་མ་ལ་ཡ་དང་བོད་ཀྱི་རིག་གཞུང་འདྲ་མ་འདྲ་འཁྲབ་སྟོན་བྱེད་ཡག་ཅིག་ཡང་བོད་ཀྱི་རིག་གཞུང་ཏོག་ཙམ་སྤེལ་ཐུབ་ཡག་དང་ཨ་ནི་ཅིག་ཡང་ཁ་སོ་རེད། འཁྲུག་པོ་རེ་ཤོར་བ་མི་མང་པོ་ཡོང་ཡག་དང་ཨ་ནི་ཁོ་རང་ཚོ་ཡང་ཡུལ་པ་དེ་ཚོ་ཅིག་མི་མང་པོ་ཡོང་དུས་འདི་བར་ཅིག་བཙོང་ཡག་དང་ཅིག་ཁོ་རང་ཚོ་འཚོ་བའི་ཐོག་ལ་ཡར་རྒྱས་ཡོང་དགོས་རེད་པ། ལུང་པ་དེ་ཡར་རྒྱས་དང་ད་དེ་འདྲས་ཅིག་དེའི་ས་ཆ་དེ་ཏོག་ཙམ་ང་རང་ཚོ་ནང་པ་ཚང་མ་རུག་རུག་བྱེད་ཡག་ཅིག་ང་རང་ཚོ་རིག་གཞུང་དེ་ཚོ་ཏོག་ཙམ་ཕར་ཅིག་ལ་ཡོང་ཡག་ཨ་ནི་ཡུལ་དེའི་མི་མང་དེ་ཚོ་ཅིག་འཚོ་བའི་ཐོག་ལ་ཡར་རྒྱས་ཡོང་ཡག་དང་མཉན་ཡོད་ཀྱི་གནས་དེ་ཡང་ཏོག་ཙམ་ཡང་ཝཱ་ར་ཎ་སི་ནང་བཞིན་ཏོག་ཙམ་འཁྲུག་པོ་རེ་ཡོང་ཡག་ད་འདི་རེ་བ་རེ་བ་རེད། ལགས་སོ་ལགས་སོ། ཨ་ནི་དེ་ནི་ད་ལྟ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ད་ལྟ་ལྗགས་རྩོམ་གནང་བའི་གི་ད་ལྟ་ཏུན་ཧོང་བོད་ཀྱི་ཡིག་རྙིང་ལས་བྱུང་བའི་བཙན་པོ་གི་རྒྱལ་རབས་ཟེར་བའི་དེབ་དེ། ཤོག་ལྡེབ་ནི་645འདུག་ཨ་ལ། དེ་བྱས་དུས་བཟང་པོ་དེ་ལ་དེ་དང་པོ་ལ་དེ་འདྲ་ཅིག་རྩོམ་དགོས་རེད་བསམ་བསམ་འདྲ་ཅིག་གི་ཐུགས་ལ་ག་འདྲ་ཅིག་དགོངས་སོང་ལ། གཙོ་བོ་འདི་རེད། ད་ལྟ་ངས་ཕ་གིའི་ཌེ་ར་ཌུན་ལ་བོད་དང་ཧི་མ་ལ་ཡའི་རིག་གཞུང་གི་ཞིབ་འཇུག་ལྟེ་གནས་ཁང་དཔེ་མཛོད་ཁང་ཞིག་བཟོས་ཡིན་པ། ལགས་སོ། ཨ་ནི་དཔེ་མཛོད་ཁང་བཟོས་ད་དཔེ་མཛོད་ཁང་འདི་ནང་ལ་བཟོས་ནས་ད་འདི་ནང་ག་རེ་བཟོ་དགོས་རེད། ཨ་ནི་དཔེ་ཆ་རྒྱབ་ཚད་གང་ག་ལྡི་ལི་དེ་བ་ཕར་རུག་རུག་བཟོས་ཡི་གེ་ནང་ཉོས་སྤུངས་བཞག་ན་ཆོག་ས་ཁྱད་མི་འདུག་དགོན་པ་གང་ག་ལོག་ལ་དཔེ་ཆ་མང་ཐག་ཆོད་འདུག་དཔེ་མཛོད་ཁང་གང་ག་ལོག་ལ་ཆོས་ཀྱི་དཔེ་ཆ་ནི་མང་ཐག་ཆོད་ཡོད་རེད། ད་འདི་ལས་མེད་པ་ཅིག་ཏོག་ཙམ་དམིགས་བསལ་ཅིག་རེད་བ། བྱེད་དུས་ཨ་ནི་བོད་དང་ཧི་མ་ལ་ཡ་གི་ཨ་ནི་རིག་གཞུང་གི་ཐོག་གི་ཞིབ་འཇུག་བྱེད་ཡག་གི་རྒྱུ་ཆ་ཡིན་པ་ཅིག་རུག་རུག་བཟོ་ན་ཡག་པོ་ཡོང་ས་རེད། ཨ་ནི་འདི་བྱས་ན་ག་འདྲས་བྱེད་དགོས་ཟེར་བ་གང་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡོད་ཚད་ཚང་མ་རུག་རུག་བཟོ་ཡག་བྱས་བཀའ་འགྱུར། ཨ་ནི་གཅིག་དེ་ཏུན་ཧོང་གི་ཡིག་ཆ་འདི་དཀོན་པོ་ཞེ་པོ་འདུག་སྔ་མ་སྔ་མ་ངས་ད་ལོ་20་30་རེད་རྡ་རམ་ས་ལ་ཞིག་འགྲོ་མྱོང་། དེ་དུས་བཀྲ་ཤིས་ཚེ་རིང་ཡིན་པ་ཡོད་དཔེ་མཛོད་ཁང་། ཨ་ནི་དེ་དུས་ང་ཁྲིད་སོང་དཔེ་མཛོད་ཁང་། ད་ངས་ཏུན་ཧོང་གི་དེ་དུས་ཧྥ་རན་སི་ལ་ཡིན་པའི་གི་ཧྥ་རན་སི་སྐད་ནང་ལ་དཀར་ཆག་པོ་ཏི་གཉིས་ཤིག་འདུག་འདུག་མི་ཤེས་མི་འདུག་ངས་ཏུན་ཧོང་དེ་གལ་ཆེན་པོ་རེད་ཤག་ད་དེ་སྔ་མ་བཀའ་འགྱུར་དེ་ཚོ་ཐོག་མར་བྲིས་ས་ཟིན་བྲིས་རྒྱག་ས་དེ་ནང་ཡོད་རེད། དེ་ནི་ཚོ་ཟེར། ད་དེ་ཚོ་དེ་འཆར་གཞི་ནང་མི་འདུག་ཡི་གེ་ཡ། དེ་ཚོ་ད་མང་ཆེ་ཕྱི་རྒྱལ་གྱིས་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ད་ངས་དེ་འགྲིག་མི་འདུག་བསམ་སོང་བ། དེ་ང་རང་ཚོ་གི་རིག་གཞུང་དེ་ང་རང་ཚོ་ནང་གི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། རེད་རེད། མ་གཏོགས་ཕྱི་རྒྱལ་དེ་བྱེད་མ་འདི་ཡིན་དུས་ཨ་ནི་ངས་གཙོ་བོ་བཀའ་འགྱུར་ཡོད་ཚད་ཚང་མ་རུག་རུག་བཟོས་པ་ཡིན། བཀའ་འགྱུར་དེ་ཚོ་དཔེར་ན་སྡེ་དགེ་ཡིན་ན་སྡེ་དགེ་རང་ལ་པར་བརྒྱབ། ལག་པས་པར་བརྒྱབ། དགོན་པའི་ང་ཚོ་མེད་པ་དེ་ཚོ་ཤོག་གུ་གང་ག་ཞིབ་འཇུག་བྱས། ལྷ་ས་ནས་ལྷ་སར་པར་བརྒྱབ། འདི་བྱས་བྱས་ཚུར་རུག་རུག་བཟོས་ཡིན། ད་བཀའ་འགྱུར་ཡོད་ཚད་ཚང་མ་ཡོད། བོན་པོའི་བཀའ་འགྱུར་ཡང་ཡོད། བཀའ་འགྱུར་བསྟན་འགྱུར་ཡོད། འདི་གས་གཅིག་རེད། ད་དེ་ནང་ནས་ཏུན་ཧོང་གི་ཡིག་ཆ་དེ་ཚོ་ང་ཚོ་ཏུན་ཧོང་དེ་བ་ཁོང་ཚོ་ཡང་ཁ་ཤས་རོགས་པ་ཡ་བྱས། ང་ཚོ་ལྟེབ་རྒྱག་རོགས་བྱས། ཨིན་ཇི་དཔེ་མཛོད་ཁང་དེ་བ་ལ་བྱས། ཨ་ནི་ཁོང་ཚོ་ཁ་ཤས་ནི་དེ་འདྲའི་ཝེབ་སའིཊ་ནང་ནས་བཟོ་གི་ཡོད་རེད། རྒྱ་ནག་དང་མཉམ་པོ་བྱས་བྱས། དབྱིན་ལན་གྱི་ཟེར་མི་ལན་ས་ཡ་1་བྱས་བྱས། པའུན་ས་ཡ་1་བྱས་བྱས་ཚང་མ་ཝེབ་སའིཊ་ནང་བཏོན་ཡ་བོད་ཡིག་དེ་བྱས་པ་བཟོ་གི་ཡོད། དེ་ཚོ་བཟོས་པའི་ལས་འཆར་ཚར་བ་རེད། ད་ལོ་གསུམ་དེ་ཚོ་ནང་ནས་ཚུར་བཏོན་བྱས་ད་ལེན་གྱི་ཡོད་རེད་པ། མང་པོ་ཞིག་ལེན་ཡིན་པ་ག་རྒྱལ་རབས་འདི་ཁག་ཅིག་ཐར་ཐོར་ཧ་གོ་སོང་། ཡིན་ནའི་རྒྱལ་ཁབ་དེ་ཚོ་རྒྱལ་རབས་དེ་ཚང་མ་ཁྱོན་བཏང་མི་འདུག་ཁོང་ཚོ། ཨ་ནི་ང་དེ་རྒྱལ་རབས་དེའི་ཐོག་ལ་ད་མ་གཞི་ཐོག་མ་ཞིབ་འཇུག་བྱེད་མཁན་ཐོག་མར་བོད་ཡིག་ཐོག་མཁན་དེ་དགེ་འདུན་ཆོས་འཕེལ་རེད། 1930་ཟླ་བ་ལ་དགེ་འདུན་ཆོས་འཕེལ་ཕེབས་ནས་དེ་ནས་རྒྱ་གར་ལ་མཐར་ཕྱིན་བ་བུ་ཡེ་ཤུ་གི་དེ་བྱས་བྱས་བོད་པའི་གི་བོད་ཡིག་ནང་ལ་དེ་ནས་དུས་དེབ་ཐོག་མར་བཏོན་མཁན་མཐར་ཕྱིན་བ་བུ་ཀ་ལིམ་པོང་། ཁོས་དེ་ནས་ད་ལྟ་བེ་ལི་ཡ་སི་ངས་ཧྥ་རན་སི་ལ་ཡོད་པའི་མི་དེ་ཡིག་ཆ་འཁྱེར་བྱས་ཕར་ཕྱིན་བོད་པ་སྐད་ཆ་དྲིས་ག་འདུག་ཁོ་ཧ་མ་གོ། ཨ་ནི་དགེ་འདུན་ཆོས་འཕེལ་ཕེབས་པའི་སྐབས་སུ་དགེ་འདུན་ཆོས་འཕེལ་སྐད་ཆ་དྲིས། དགེ་འདུན་ཆོས་འཕེལ་ལ་དེའི་སྐབས་ལ་དེ་ནས་སྲོང་བཙན་གྱི་སྐོར་དེ་མ་གཏོགས་བསྟན་མི་འདུག་བ། དེ་སྲོང་བཙན་སྐབས་དེ་བྱས་ཏེ་དེབ་ཐེར་དཀར་པོ་ནང་བྲིས་ཡོད་ད་དེ། ལགས་སོ་ལགས་སོ། ཡིན་ནའི་ཆ་ཚང་ཞུ་དེ་ཚོ་གང་ག་ཡོད་མ་རེད། བསྟན་ཡོད་མ་རེད་ལ་ཆ་ཚང་ཡོད་མ་རེད། དེ་ནས་བོད་ནང་ལོགས་ནས་ད་རྒྱ་ནག་གི་ནང་ལོགས་ནས་ད་ལྟ་ད་ཁ་མོ་མིང་ཅན་འགྲོ་ཁྲེན་ཅན་དང་གཅིག་ཏུན་ཧོང་སྐོར་ཞིབ་འཇུག་བྱེད་མཁན་མཁས་པ་ཞིག་ཡོད་རེད་པ། ཁོང་ཚོ་དེབ་དང་པོ་བཏོན་ཡོད་རེད། ཡང་དེ་ག་ནང་བཞིན་གྱི་ད་སློབ་གྲྭ་ཆེན་མོ་ཁག་ཀྲུང་དབྱང་མི་རིགས་སློབ་གྲྭ་དེ་འདྲ་སློབ་གྲྭ་མང་པོ་ཞིག་བོད་ཡིག་སློབ་དེབ་རྙིང་པའི་ཚུལ་དུ་འདུག་བཏོན་ཤག་ལགས་སོ་ལགས་སོ། བཏོན་འདུག་ཡིན་ན་འདིའི་ནང་ལ་ད་མཆན་བུ་མང་པོ་འདུག་མཆན་བུ་མང་པོ་ཅིག་ད་བརྡ་རྙིང་ཡིན་ཙང་མཆན་བུ་ཁ་ཤས་ཨའོ་འདི་དེ་འདྲ་ཡིན་ས་རེད་ཟེར་མཁན་མ་བྱུང་རེད་བ། ཏན་ཏན་ཐག་བཅད་པ་མི་འདུག་ཨ་ནི་གཉིས་ནས་མང་པོ་ཅིག་ལ་ཡང་ཅིག་ད་མཆན་བུ་བརྒྱབ་པ་མ་གཏོགས་མཆན་བུ་དེ་ཚོ་དཔེར་ན་ཚིག་མཛོད་འདྲ་བོ་ག་ནས་ག་ནས་ཡོང་ཡོད་མེད་དེ་ཡང་མི་འདུག་ཨ་ནི་འདི་མར་བྲིས་པ་དེ་མར་ཁོ་རང་ཆ་ཚང་ཕབ་པ་མ་གཏོགས་ཡོད་མ་རེད། དེ་འདིའི་ནང་ལ་བོད་ནང་དེ་བ་ལས་ཅིག་ད་ཞིབ་འཇུག་བྱས་བྱས་དངོས་གནས་མར་བྲིས་པ་ཡིན་ན་ཨ་ནི་ཡིག་ཕྲེང་རེ་རེ་ལ་ཨང་ཀི་བཀར་བྱས་མར་བྲིས་དགོས་རེད། ད་ཏུན་ཧོང་གི་ཡི་གེ་ཞིབ་འཇུག་བྱེད་སྟངས་སྐོར་འདི་འདྲ་བགྲོ་གླེང་མང་པོ་ཡོད་རེད་བ། འདི་ཚོ་ཚང་མ་ད་ང་ལོ་མང་པོ་ཅིག་འདི་བྱས་བྱས་ཨ་ནི་ངས་འདི་ཅིག་བཟོ་ཡག་འགོ་བཙུགས་པ་ཡིན། བཟོ་ཡག་འགོ་བཙུགས་བྱས་ཨ་ནི་གཅིག་ནས་འདི་དཔེ་མ་སྲིད་པ་དཀོན་པོ་ཅིག་རེད་བ། ད་ལོ་800ལྷག་ཙམ་ས་འོག་ལ་བྱེ་ཐང་ནང་ལས། འདི་བོད་མི་རང་གིས་བྲིས་པ་བྱས་བོད་ཡིག་ནང་ལོགས་ལ། མཐའ་དེ་ཚོ་གང་ག་ཟད་ནས་ད་ཧ་ལམ་མཐའ་ལ་མ་འགྱུར་ལ་མ་འགྱུར་ལ་ཅིག་སྟབས་ལག་པ་ཅིག་རྙེད་ནས་ད་ལག་པ་རག་པ་དེ་དཔེ་མ་སྲིད་འདི་རེད་བ། འདིའི་རྒྱུད་ལ་ཏུན་ཧོང་འདི་ད་ལྟ་གོ་བི་བྱེ་ཐང་ཟེར་མཁན་འདི་ད་སྤང་ཁའི་སྒང་ལ་ཡོད་རེད། དེ་ནས་ཏུན་ཧོང་ཟེར་ན་གྲུ་གཟིངས་ལམ་རེད་བ། ཐར་ལམ་ཟེར་ཐར་ལམ་ཟེར་བ། ཁྱེད་ཀྱི་ སི་ཁུལ་ཐར་ལམ་ཟེར། ལའང་ད་འདི་ན་ཏུན་ཧོང་ཟེར་ཡ་དེ་འདི་མ་གཞི་འདི་རེད་དོ་བ། ཏུན་ཧོང་ཟེར་བའི་སྒང་ལ་ཁ་ཤས་ཟེར་ན་དེ་བོད་སྐད་མིང་ནས་ཕར་བསྒྱུར་བ་རེད་ཟེར་འདུག་སངས་རྒྱས་སྟོང་སྐུ་ཅིག་ལོ་རྒྱུས་འདུག་བ། དེང་སང་ཡང་འདི་ནང་ལ་ཁོ་རང་ན་ཆེན་ཧྥོ་ཏུང་ཟེར་ཡོད་རེད་བ། རྒྱ་གར་ན་སངས་རྒྱས་སྟོང་ཡོད་རེད། བྲག་ཕུག་ སྟོང་ཟེར་ཡ་དེ་ད་ལྟ་སྟོང་ཟེར་ཡ་དེ་སངས་རྒྱས་སྟོང་སྐུ་གི་ཚིག་ནས་བྱུང་འདུག་ད་ཧུའང་ཧུའང་ཟེར་མཁན་དེ་དངོས་གནས་བྱས་ན་ཧུའི་ཧུའང་ཟེར་ན་དེ་འོད་ཟེར་གྱི་རེད་བ། དེའི་ལོ་རྒྱུས་བྱས་པའི་སྒང་ཏུན་ཧོང་གི་ས་ཆ་ཐོག་མ་དེ་རྙེད་ཡོང་པའི་སྒང་ལ་རྒྱའི་བླ་མ་ཅིག་དེ་ནས་ཡར་ད་འགྲོ་དུས་དུས་རབས་ཕལ་ཆེར་ད་ཏུན་ཧོང་གཞི་ནས་འཆར་ཡོང་པའི་སྒང་ལ་རེད། དུས་རབས་ལྔ་པ་དེ་བ་མེད་འགྲོ། དེ་འདྲ་ཅིག་ཤེས་བར་ད་དེའི་ལོ་རྒྱུས་དེ་ཡང་ཏུན་ཧོང་ཁོ་རང་རྡོ་བརྐོས་ཅིག་ནང་ལ་ཡོད་རེད། ལགས་སོ། ལོ་རྒྱུས་དེ་ཆ་ཚང་འདུག་རྡོ་རིང་ཅིག་ཏུན་ཧོང་ཁོ་རང་ད་ལྟ་ཡོད་རེད། ལགས་སོ་ལགས་སོ། དེའི་ནང་བྱས་བྱས་དེའི་བྱེད་དུས་དེའི་ནང་ལ་ཁོང་དེ་ནས་ཡར་འགྲོ་དུས་ཨ་ནི་ཡིན་ནའི་མ་རི་བོ་མིང་ཧྲན་རི་བོ་ཟེར་མཁན་དེའི་མཚམས་དེ་ནས་འོད་ཟེར་བྱུང་བྱས་སངས་རྒྱས་སྟོང་སྐུ་ཅིག་དེ་ཡར་རི་དེ་ཐིམ་པའི་སྣང་བ་བྱུང་འདུག་བ། བྱས་བྱས་འདི་ནས་ཨ་ནི་ཁོང་འདི་བྲག་ཕུག་ཅིག་བཟོས། འདི་ནས་མར་ད་ཚོང་པ་གང་ག་ལོ་ཕི་ནས་སུ་ཐར་ལམ་ནས་ཡོང་དུས་སྐྱབས་བཅོལ་འདྲ་པོ་ཅིག་དེའི་སྐབས་ལ་ཏུན་ཧོང་འདི་ནས་ལམ་ཁ་ཅིག་སྟོད་ནས་ཅིག་གཉིས་ནས་གཤམ་ལ་མར་ཡོང་དེ་གཉིས་འཛོམས་ནས་འདི་ནས་ཤར་ངོས་ཕྱོགས་ལ་སྤྱི་ལེ་25འི་ས་མཚམས་ལ་ཏུན་ཧོང་བྲག་ཕུག་འདུག་ག་དེ་ཁོང་ཚོ་གང་ག་ལོ་ཚོང་པ་གང་ག་ལོ་ད་ཚོང་ལམ་འགྲོ་ཡོང་ཐོ་ཆེ་ལ་ལམ་འགྲོ་ཡོང་ཡག་གི་ཆེད་དུ་ཨ་ནི་ཁོང་ཚོ་སྨོན་ལམ་རྒྱབ་མཆོད་འབུལ་བྱས་བྱས་འདི་ནས་ཚོང་མང་རུ་མང་རུ་མང་བྱས་ནས་ས་བྲག་ཕུག་སྟོང་ཕྲག་བྱུང་ཡོད་ས་རེད་པ། ཡིན་ནའི་དཔལ་ལི་ཝེ་གི་ད་ལྟ་ཁོང་ཚོ་འདི་བྱས་པའི་སྒང་ལ་ཨ་ནི་ལོ་ནས་ཐོ་ཆེ་ཨ་ནི་འདི། བྲག་ཕུག་200ལྷག་ཙམ་འདུག་བསམ་སོང་། ཧྥ་རན་སི་གི་དེ་བྱས་བྱས་དེ་བྱས་བྱས་འདིའི་ནང་ལོགས་ཀྱི་གསང་བའི་གི་བྲག་ཕུག་ཟེར་འདུག་བ། འདུག་བ་ལ། ཡིན་རྒྱུ་ད་དེ་ཁྲི་ལྡེ་གཙུག་བརྟན་གྱི་སྐབས་ལ་ཡིན་པ་འདྲ། དེ་རྩ་ཆེན་པོ་ཡིན། ད་དེའི་སྐབས་ལ་ཨ་ནི་བོད་ཀྱི་ད་བཀའ་འགྱུར་ཚོ་ཚང་མ་ལོ་བསྒྱུར་གྱི་ཡོད་རེད་བ། གསང་ཕུ། དེ་དུས་ཨོ་དེ་བསྒྱུར་ནས་ཨ་ནི་དེ་དུས་ད་ཏུན་ཧོང་བརྒྱུད་དེ་ན་དཔལ་འབྱོར་མཐུན་རྐྱེན་ཡག་པོ་ཡོད་དུས་ཨ་ནི་ད། རྒྱ་ནག་རྒྱ་གར་ཁ་ཆེ་བལ་ཡུལ་ལི་དེ་ཚོ་མཁས་པ་གང་ག་རུ་རུ་བརྒྱ་ཕྲག་མང་པོ་དེ་ནས་བཀའ་འགྱུར་གང་ག་བསྒྱུར་ཡག་དང་བྲིས་ཡག་ཞིག་ཡོད་རེད་བ། འདི་ཚང་མ་ཟིན་བྲིས་འདི་ཡིན་པ་འདྲ། ཐོག་མ་བཀའ་འགྱུར་དེ་ཚོ་འདི་ན་བརྒྱ་ཆ་80་ཙམ་བཀའ་འགྱུར་རེད་བ། དེ་ནས་འདིའི་མ་གཞི་ཏུན་ཧོང་བྲག་ཕུག་འདི་ཆགས་ཡག་རེད་བ། སང་བྲག་ཡག་རེད་བྱས་ནི། བྲག་ཕུག་ཁོ་རང་འདི་རྒྱབ་ལོགས་ད་ཚང་མ་བྱེ་ཐང་རེད་བ། སྐམ་པོ་ས་ཆ་སྐམ་པོ་རེད། འདིའི་ནང་ལ་བྲག་ཕུག་ཅིག་བརྐོས་ནས་ཨ་ནི་བྲག་ཕུག་འདི་ན་སྦས་འདུག་བ། སྦས་ཡག་དེ་དུས་རབས་ཕལ་ཆེར་9པ་10པ་ཡིན་ས་རེད། ཁ་ཆེ་དང་ཏུར་ཀི་གི་དུས་ཡོང་བྱས་ད་ལྟ་ཨབ་གྷ་ནི་སི་ཐན་དང་ད་དེའི་རྒྱུད་ཚང་མ་ཨ་ནི་ཁ་ཆེ་དབང་བསྒྱུར་བྱས་པ་རེད་བ། ཤིན་ཅང་ཡུལ་ཤིན་ཅང་དེའི་ནུབ་རྒྱུད་ཚང་མ་ནང་པ་རེད་བ། རྒྱ་གར་དང་དེ་ཚོ་ཡིན་པ། དེ་ཡིན་དུས་ད་དཔེ་ཆ་མང་པོ་མེད་འདྲ་དགོན་པ་མང་པོ་མེད་པ་བཟོ་དུས་ད་ཁོང་ཚོ་ཞེད་སྣང་གིས་ད་དེ་ཚོ་མེད་པ་བཟོ་དགོས་བསམ་གསང་བ་ཕྲ་བོ་འདི་བྱས་པ་ཡིན་འདྲ་འདུག་བ། ད་འདི་རེད་ཚོད་དཔག་བྱས་པ་མ་གཏོགས་ཡིག་ཆ་ད་དེ་ཡང་ཡོད་མ་རེད། ལོ་མང་པོ་རེད། བྱས་བྱས་ཨ་ནི་འདིའི་ནང་ལ་ཨ་ནི་སྒོ་དེ་གཡས་གཡོན་གང་ག་བྲག་ཕུག་བྲག་རེད་འདུག་ཨོ་ར་སི་ཏན་ཁོ་རང་ཉིན་དེབ་ནང་ལ་བལྟས་ན་བྲག་ཕུག་དེ་ཁོང་ཚོ་ཀུང་ཁྲི་ལྔ་འདུག་ལབ་འདུག་ཕར་ཚུར་ཀུང་ཁྲི་ལྔ་འདུག་ཞོགས་ཅིག་ལ་བོད་པའི་པུ་ཏི་ཚོ་པའི་རིམ་པ་བྱས་ཐག་པ་བསྡམས་བྱས་པའི་ཐོག་ཅིག་ཡར་བརྩིགས་བཞག་ཟེར། ཨ་ནི་ཁོ་ཞོ་མར་འོག་ལ་བལྟས་བྱས་པ་ད་སྒོ་འདི་སྐད་ཆ་མང་པོ་བྱས་པ་ད་གང་ལྟར་ཡིན་པའི་ད་འདི་སྒོ་དེ་ཕར་བཀག་ལྡེབས་ཞལ་བཏང་ཨ་ནི་ཐག་རིང་དེ་ཁ་ལ་ལྡེབས་རིས་བྲིས་ཧ་གོ་མ་བར་ད་ལོ་800་ལྷག་ཕྱིན་ནས་ཨ་ནི་རྒྱ་མི་གཅིག་འདུག་བ། ཏའོ་ཡི་ཙམ་ཆོས་ལུགས་ཅིག་ད་གྲོང་གསེབ་དེ་བ་རེད་དེ་ཨ་ནི་ཡིག་གི་ཁོ་ཆོས་རེ་བཤད་ཀྱི་ཡོད་ཟེར་ཏའོ་ཡི་ཙམ་བྱས། ཨ་ནི་ཁོ་མི་གཅིག་ལ་ནི་ཡང་ཟེར་མཁན་ཤིང་ཡང་ཟེར་མཁན་ཟེར་ཁོ་ཨ་ནི་དཔེ་ཆ་དེ་འདྲ་ཁྲིད་བཅུག་གི་ཡོད་ཟེར་རྒྱ་མི། ཨ་ནི་ཁོ་ཐ་མག་འཐེན་ཡག་ལ་དཔེ་དགའ་པོ་ཡོད་རེད་ཟེར། ཨ་ནི་ཐ་མག་དེ་ཡང་ཁོ་ཚོ་འདིའི་གྲོང་གསེབ་ཀྱི་དེའི་ནང་ལོགས་ནས་རྡོ་བདག་གི་ལོ་མ་དེ་ཚོ་ནང་བསྒྲིལ་ནས་འཐེན་གྱི་ཡོད་འདྲ། གཅིག་འཐེན་ཨ་ནི་ཐ་མག་གཅིག་དེའི་རྩིག་པའི་རྒྱབ་ལོགས་དེ་སེར་ཀ་གཅིག་བར་དུ་ལ་བཙུགས་བྱས་ཨ་ནི་ཐ་མག་འཐེན་ཡི་གེ་བྲིས་ཀྱི་ཡོད་ཟེར་བ། གཅིག་འཐེན་ཟེར་ན་ཁོ་གཅིག་ལོ་མ་གཅིག་པུ་ལེན་ག་རེད་འདུག་ཁོ་གསེང་ལ་མར་ལེན་མ་ཐུབ་འདྲ། སེར་ཀའི་ནང་ཤོར། དེ་ཁོ་ལེན་ཐབས་བྱེད་ཀྱི་ཞིག་ག་ན་རྦད་དེ་ཟག་པ་འདྲ་དོ། འོ་ད་ཏན་ཏན་འདིའི་རྒྱབ་ལོགས་ལ་ད་ཁང་པ་ཞིག་ཡོད་ས་རེད། ཨ་ནི་ཁོ་བླ་མ་དེ་ལབ་འདུག་བ། ཝང་ཏའོ་ཧྲི། ཝང་ཏའོ་ཧྲི་ལ་ཁོ་གཉིས་ཁ་ཁ་ལ་ནི་མཚན་ནག་གུང་ཤོར་ཞིག་ནས་པི་རྒྱབ་ཅིག་ལྟ་དུས་དེ་གཉིས་པ་རེད་བ། ཨ་ནི་འདིའི་སྐབས་ལ་ད་ལྟ་ཧྥ་རན་སི་དང་ད་རྒྱ་ནག་ཤུགས་ཆེན་པོ་ཡོད་པ་དུས་སྐབས་ལ་ཧྥ་རན་སི་དང་ཨ་ནི་འཇར་མ་ནི་དང་འཇར་པན་དང་ཨུ་རུ་སུ་ཚོ་གི་རིག་གཞུང་ཞིབ་འཇུག་བྱེད་མཁན་དེ་མང་པོ་ཅིག་དུས་གང་ཡོང་གི་ཡོད་རེད། འདི་ག་ལ་ཨ་ནི་ཁོང་ཚོ་ཧ་གོ་བྱས་དང་པོ་དེ་ཨོ་རུ་སི་ཏན་ཟེར་མཁན་དེ་ཧང་གེ་རི་གི་མི་རིགས་ཡིན་པ། ཨ་ནི་དབྱིན་ལན་གྱི་མི་སེར་ཡིན་པ་དེ་ཡོང་ནས་དེ་རུ་སོ་རེད་བ། ཁོ་རུ་སོ་བྱས་བལྟས་བྱས་ཉི་མ་ཁ་ཚེ་རེ་ཅིག་ཉིན་མཚན་ཞིག་བལྟས་བྱས་རུ་སོ་ཁོ་ཁྱོན་བསྡོམས་པའི་ཅ་ལག་དང་དེ་འདྲས་ཨ་མོ་གི་རྒྱབ་40་རེ་ཅིག་དབོར་ནས་ཁྱེར་འདུག་བ། ཁོ་བྱས་ཨ་ནི་སྔོན་ལ་རྒྱ་གར་ཤར་ཕྱོགས་ཀྱི་དཔེ་མཛོད་ཁང་ཟེར་མཁན་བཙུགས་ཅིག་ཀལ་ཀ་ཏ་དེ་ཨོ་ཞུ་བ་རྒྱ་གར་རང་བཙན་ཟེར་ནས་དབྱིན་ལན་ཕ་གི་ད་ལྟ་དབྱིན་ལན་གྱི་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ལ་ཡོད་རེད་བ། ཨ་ནི་གཞན་དག་དེ་ཁ་དེའི་གཞུག་གུ་ཨ་ནི་པེ་ལི་ཝེ་ཟེར་མཁན་དེ་ཡོད། ཧྥ་རན་སི་གི་དེ་ཡོད་པ་རེད་བ། དེའི་ཕྱི་ཕྱི་ད་ལྟ་ཧྥ་རན་སི་གི་རྒྱལ་གཉེར་དཔེ་མཛོད་ཁང་ལ་ཡོད་རེད་བ། ཨ་ནི་དེ་ནས་ཁ་ཅིག་འཇར་པན་གྱི་ཨོ་ཏན་ཟེར་མཁན་དེ་ཁོ་ཡོང་དེ་བྱས་དེ་ཁོ་ཕ་དེ་བྱས། ཨ་ནི་དེ་ནས་ཨུ་རུ་སུ་དང་དེ་འདྲ་བྱས། ད་ལྟ་བོད་ཡིག་རྒྱ་ཡིག་ཡོད་པའི་གཙོ་བོ་དེ་ཧྥ་རན་སི་དང་འཇར་མན་གྱི་དཔེ་མཛོད་ཁང་ཡོད་རེད་བ། འདི་ད་ཐབས་ཤེས་བྱས་ངས་འདི་མར་ལེན་ཞིག་ད་འདི་རུག་རུག་བཟོས་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ནི་ཏུན་ཧོང་གི་ཡི་གེ་འདི་ལ་ཅིག་ཁོ་ཀློག་མ་བདེ་བ་དང་ཅིག་གི་ཀློག་ཁག་པོ་གོ་བ་ལོན་ཁག་པོ་ཞུ་བ་འདྲ་ཅིག་འདུག་རིན་པོ་ཆེ་གི་དེ་ནོ་ཚུལ་དཔེ་མི་སྲིད་གི་ད་ཅིག་གི་ཁོ་ཨ་འདྲ་ཅིག་ཚིག་བཟོ་འདུག་ལ། ཅིག་དེང་དུས་ཀྱི་འབྲི་སྲོལ་ད་ཅིག་གི་ཁོ་དངོས་གནས་མི་ཚང་མ་གོ་ཐུབ་པ་ཅིག་དེ་ཚོ་ཐོག་ལ་ག་འདྲ་འདྲ་ཅིག་བྱུང་སོང་ལ། ག་འདྲ་ཅིག་གནང་བ་རེད། ད་གལ་ཆེ་ཤོས་དེ་སྔོན་ལ་འདི་བརྡ་རྙིང་འདི་རེད་འདུག་བ། རེད་བ་ལ། བརྡ་རྙིང་འདི་གི་འདི་སྔོན་འཚོལ་དགོས་རེད་བ། སྔོན་ནས་བོད་ནང་ལོགས་ཀྱི་མཁས་པ་མང་པོ་ད་སློབ་གྲྭ་ཆེན་མོ་ཁག་གི་ཡན་ཚོ་ཚོའི་དེབ་དང་པོ་གཉིས་པ་དེ་འདྲའི་བཏོན་གནང་ཡོད་རེད། དེ་འདྲའི་བཏོན་ཡོད་རེད། ད་ཡིན་ན་ངས་ད་ལྟ་རུ་དེ་ཚོའི་ནང་ལ་མེད་པའི་ཏོག་ཙམ་ཁག་ཁག་དེ་འདྲའི་ཕལ་ཆེར་ད་ཕལ་ཆེར་600་ཙམ་ཅིག་ལ་ཡ་ཆེན་པོ་བརྒྱབ་ཡོད། ལགས་སོ། བྱས་བྱས་འདི་ཨ་ནི་ད་གཙོ་བོ་ཚིག་མཛོད་ཅིག་གི་ནང་ལ་ད་ཚིག་མཛོད་འདི་འདྲ་ནང་ལ་འཚོལ་དགོས་རེད་བ། ཚིག་མཛོད་འདི་འདྲ་ནང་མར་འཚོལ་བྱས་དེའི་ནང་བརྡ་སྤྲོད་གསེར་གྱི་མེ་ལོང་ཞུ་ཟེར་མཁན་བོད་ནས་ཐོན་པ་དེ་དཔེ་མ་སྲིད་པ་ཡག་པོ་འདུག་དེའི་ནང་ལ་ཚིག་མཛོད་མང་པོ་ཞིབ་འཇུག་བྱས་བྱས་ང་དེ་གཙོ་བོ་གཅིག་དེ་རེད། དེའི་ནང་ལ་བྱས་དེ་ངག་ལྷ་ཚེ་དབང་ཞུ་མཁན་ཅིག་གིས་རྒྱལ་རོང་དུ་བ་ཞིག་མེད་འགྲོ་ཡིན་ས་རེད། སྤྲུལ་སྐུ་ཅིག་རེད། ཁྲེན་ཏུའུ་ལ་བཞུགས་ཡོད་རེད་བ། མཁས་པ་ཆེན་པོ་ཅིག་ཁོང་གིས་དེ་དཔེ་མ་སྲིད་པ་ཡག་པོ་དེའི་ནང་གཙོ་བོ་བྱས། ཨ་ནི་འདི་བ་ལས་ཕར་ཚུར་ཚིག་མཛོད་དང་ད་རྣམ་ཐར་དེ་ཚོའི་ནང་ལ་ཚིག་བརྡ་རྙིང་པ་དེ་གས་དེ་ཨ་ནི་ཆེན་པོ་བརྒྱབ། ག་ནས་རེད་ཁུངས་ག་གི་ནས་ག་ནས་རེད་ཤོག་ད་ཁུངས་ག་གི་ཡིན་མིན་དེ་ངས་ཚང་མ་གང་ཡོང་ཡོང་ཅིག་ད་ཁུངས་དེ་བརྒྱབ་ཡོད་རེད། ཚིག་བརྡ་རྙིང་པ་དེ། བརྡ་རྙིང་པ་དེ་བྱུང་ཚར་དུས་ཨ་ནི་ད་ཁོ་འདི་མང་པོ་བལྟ་དགོས་འདུག་ད་ང་ཕལ་ཆེར་ཆུང་དུས་ལོ་བཅུ་གྲངས་གོང་ལ་དེ་བ་ད་ཡར་མར་མང་པོ་བལྟ་དེ་ཚང་མགོ་ཚོས་ཡ་ཡོད་མ་རེད། རེད་རེད། ཨ་ནི་ཕར་དེ་ཨ་ནི་ཕར་ཚུར་དེ་གོམས་འདྲིས་བྱས་ན་ནི་ག་ལེ་ག་ལེ་གོམས་ཡ་འདུག་བ། འདི་བྱས་པ་སང་ད་ལྟ་འདི་ནང་བཞིན་རེད། ད་ལྟ་ངས་འདི་ལོ་རྒྱུས་ཤིག་ཀློག་མྱོང་། དེང་སང་ནང་ཨབ་གྷ་ནི་སི་ཐན་ནང་ལོགས་ལ་ནང་པའི་དཔེ་ཆ་རྙིང་ཤོས་ཅིག་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་གཉིས་རེད་བ། ལོ་10་15་འགྲོ་གི་མེད་འགྲོ། ཨབ་གྷ་ནི་སི་ཐན་ཁོ་ཚོ་ད་དེ་དྲག་སྤྱོད་རིང་ལུགས་ཁོ་ཚོ་ས་འོག་ཏུ་དུ་བ་བྱས་ནས་ནི་བྱུང་ཡོད་པ་འདྲ། ག་འདྲ་ག་འདྲ་བྱུང་གསལ་པོ་བཤད་ཀྱི་མི་འདུག་བ། ཡིན་ནའི་དགོན་པ་གཅིག་ས་འོག་ནང་ལོགས་ལ་ཡ་ནི་བྲུས་ནས་དེ་འདྲའི་རྫ་སྒོ་ཆེན་པོ་དེ་འདྲ་ནང་བླུགས་འདུག་བ། ཤིང་སྟག་མའི་ལོ་མ་ལ་ཡ་དེ་བྲིས། བྲིས་ནས་རྒྱབ་མདུན་གཉིས་ཀ་བྲིས་རིལ་རིལ་བཟོས་བྱས་དེ་བླུགས་བྱས། ནི་ཁོ་ཚོ་དབྱིན་ཇི་ལུང་པ་ཁྱེར་ནས་ཨ་ནི་འདི་གའི་ཚང་མ་ད་བཟོས་བྱས་ཤེལ་སྒོ་བར་དུ་དུ་གཉིས་ཀ་ལོག་ཡག་ཡོད་པ་བཟོས་བྱས་དེ་ནས་ཞིབ་འཇུག་བྱེད་དུས་འདི་ཤེས་མཁན་ཁོ་རོ་སི་ཊིག་ཟེར་མཁན་དེ་ན་ཕལ་ཆེར་དབུ་རྒྱན་གྱི་ཡི་གེ་ཟེར་མཁན་དེ་མེད་འགྲོ་ཡིན་ས་རེད། དབུ་རྒྱན་ཡི་གེ་ཟེར་འགྲིག་མེད་འགྲོ། ང་ཚོའི་མིང་ལ་ཁོ་རོ་སི་ཊིག་ཟེར་གྱི་འདུག་བ། བྱས་བྱས་ལི་ཡུལ་གྱི་ད་དེ་ནས་བྱས་བྱས་ཨ་ནི་འོ་འདི་ཞིབ་འཇུག་བྱེད་མཁན་དེ་དེ་ནས་ཝ་ཤིང་ཊོན་སེན་ཊར་གྱི་པོ་རོ་ཕེ་སར་ཞིག་སྐད་བཏང་བྱས་དབྱིན་ལན་གྱི་ཨ་ནི་ད་དབྱིན་ཇི་རྒྱལ་མོའི་གི་ཐེབས་རྩ་ལྷན་ཁང་གི་ཉི་མ་21་སྐད་བཏང་བྱས་ཞིབ་འཇུག་བྱེད་ཀྱི་འདུག་བ། ད་ཁོ་དེ་ཀློག་དུས་ཁོ་ལོ་རྒྱུས་བཤད་དུས་ད་ཉི་མ་བདུན་ཕྲག་གཅིག་ཉི་མ་10ནང་ད་ཁྱོན་ནས་ཧ་གོ་ཡ་ཅི་མི་འདུག་ཟེར་བ། ཧ་གོ་ཡ་མི་འདུག་ཨ་ནི་ཁོ་འདི་ཁོ་རོ་སི་ཊིག་འདི་འབྲེལ་སྒྲ་གཅིག་པུ་ལ་འབྲེལ་སྒྲ་ཁོ་རང་11་ཁག་11་འདུག་ཁོ་རོ་སི་ཊིག་འདི་ཕལ་ཆེར་སྔོན་མ་ཡང་ཁོ་རང་ཚོ་ལུང་ཁུག་ར་བ་ཅིག་ཡིན་ས་རེད་པ། ད་རྙིང་པ་རྙིང་པ་ཅིག་ད་རེ་བ་མེད་པ་ར་ཅིག་ཆགས་སོང་ཟེར། ཡིན་ནའི་ཁོ་ད་ཉི་མ་བདུན་གཉིས་འགྲོ་བའི་སྒང་ལ་ཨ་ནི་ཁོ་བྲོ་བ་ར་བ་ཅིག་རྙེད་འདུག་ཟེར། ད་ཐེངས་མ་མ་ལྟ་ར་ཐེངས་མ་མང་པོ་ད་བྲོ་བ་ར་བ་རྙེད་ཤག་ཨོ་ད་འདི་རེད་ཤག་བསམ་ནས་ཧ་གོ་སོང་ཟེར། ཨ་ནི་གཞུག་གུ་དེ་ཆ་ཕར་ཕྱིན་ལ་འདི་ཨ་ནི་འདི་ཡིན་པ་ར་མངོན་པའི་ཆོས་ཤིག་ཡིན་པ་ར། ཨ་ནི་ཕར་ཚུར་བཀའ་འགྱུར་འདི་ཡོད་རེད་པ། ཁ་སོ་རེད། སཾ་སྐྲྀ་ཏ་དང་ཧན་ད་ནང་ལ་དཔེ་ཆ་ཡོད་རེད་པ། ཨ་ནི་དེ་ཚོ་ཕར་བསྒྱུར་བྱས་འདི་བྱས་ཏེ་བསྡུར་བྱས་ཨ་ནི་ད་ལྟ་པཱ་ལི་བྱས་ཁོ་རོ་སི་ཊིག་བྱས་ཨ་ནི་པཱ་ལི་བྱས་དབྱིན་ཇི་བྱས་འདི་འདྲའི་བསྒྱུར་ཡག་ལས་ཀ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་གཞི་ནས་ཡག་པོ་ཧ་གོ་གི་འདུག་བ། དེ་ནང་བཞིན་རེད། ད་མང་པོ་ལྟ་དགོས་ཀྱི་འདུག་བ་ཁོ། རེད་རེད། ཨ་ནི་ཁོ་རང་ཁོ་རང་ཡང་འགྲོ་སྟངས་དང་ཁོ་རང་སྐད་ཆ་བཤད་སྟངས་ཚིག་འགྱུར་སྟངས་དང་ཚིག་གཤིས་ཀ་ར་མང་པོ་ཡོད་རེད་བ། ཡག་པོ་ལྟ་བའི་སྒང་ལ་ཡང་ང་རང་ཚོ་ཅིག་ཁ་སྐད་འདྲ་པོ་རོ་ཡང་སྔ་མོ་སྔ་མོ་གི་སྐད་ཆ་བཤད་བདེ་པོ་བདེ་པོ་དེ་འདྲས་ཀྱི་ཚིག་འདྲ་པོ་ཡོང་གི་འདུག་བ། བྱས་བྱས་ཨ་ནི་ག་ལེ་ག་ལེ་ཡག་དེ་ཡག་པོ་ཡོང་གི་འདུག་ལགས་སོ་ལགས་སོ། འདི་ཨ་འདྲ་ཆེན་པོ་ཅིག་བཙོང་ཡ་ལ་ནི་ཅིག་ལོ་ག་ཚོད་ཙམ་འགོར་གི་འདུག་ལགས། ད་དངོས་གནས་བྱས་ན་རུག་རུག་སོ་ཕར་ཚུར་བཤད་བྱས་ན་ད་10་ལྷག་ཕྱིན་ཡོད་རེད། ཕྱིན་ཡོད་རེད། ད་དངོས་སུ་ད་སྒྲིག་བྱས་ཚུར་སྒྲིག་བྱས་ཏེ་ད་སྒྲིག་ཡ་དེ་ལོ་གསུམ་འཛིན་གྲྭ་ཞིག་ཡིན་པ་ཡོད་ལགས། དེ་ད་ད་ཕར་ཚུར་རུག་རུག་དེ་ཐོ་རྒྱག་ཚུར་ད་ལོ་10་ཙམ་བ་ནས་བསགས་བཞག་རེད། ཨ་ཡོ་ཡོ། 10་ལྷག་ཙམ་ནས་བསགས་བཞག་ཡོད། ད་དེ་གི་ག་རེ་ཟེར་རྒྱལ་རབས་དེ་ནང་ལ་ཆ་ཚང་འདྲ་ཞིག་འདུག་ཨ་ལགས། ད་དེའི་ནང་ལ་གཙོ་བོ་འདི་རེད། ད་ག་སོ་རེད། ངས་འདི་ན་ད་མ་དཔེ་ངོ་མ་འདི་གི་ཚད་ཅིག་མ་དཔེ་ཁོ་ད་འདི་རྩ་བ་འདྲ་པོ་ཅིག་རེད་ཟེར་ན་བཤད་ན་འགྲིག་གི་ཡོད་རེད། ད་ངས་རེད་རེད་རེད། དངོས་གནས་དེ་ཁོ་འགྲེལ་བཤད་རྒྱག་དགོས་ཤེ་ན་ཕལ་ཆེར་དེབ་ལྔ་ཙམ་བྱེད་དགོས་ཡ་རེད་པ་རེད། ཨ་ནི་ད་དང་པོ་དེ་རྩ་བ་འདྲ་པོ་ཅིག་ཡིན་དུས་འདི་ཁོ་ར་མ་དཔེ་ཨ་མ་འདིའི་པར་རྒྱབ་ད་ག་བཞག་ཨ་ནི་འདི་ནས་མ་དཔེ་ཨ་མ་འདིའི་ཡིག་རང་རེ་རེ་ལ་ཨང་ཀི་བརྒྱབ་བྱས་ཁོ་མ་ནོར་བ་བྱས་ཨང་ཀི་བཀོད་བྱས། ད་འདི་མ་གཞི་འཇར་པན་ཁོ་རང་ཚོ་གི་འདི་སྐོར་ལ་བཀོད་ནས་དེབ་ཆེན་པོ་འདི་མང་པོ་བཏོན་ཡོད་རེད། འདི་ཁོ་རང་ཚོ་ང་བེད་སྤྱོད་བྱས་འདྲ་ངས་རྩིས་འཁོར་ནང་བླུགས་བྱས་འདི་གཉིས་པ་དེ་ཨང་ཀི་བརྒྱབ། ཨ་ནི་ཆེན་པོ་འདི་ད་ངས་བཟོས་རོགས་གསར་པ་དེ་ཡོད་རེད། 600་ལྷག་ཙམ་ཡོད་རེད། རྒྱ་ཡིག་ཆེན་པོ་ཡོད། ཨ་ནི་ད་ནང་བཞིན་གྱི་དབྱིན་ཇི་ནང་གི་ཆེན་པོ་ཏོག་ཙམ་ཡོད་དེ་བྱས། དཔེར་ན་བོད་ནང་ལོགས་རྒྱ་ནག་གི་ས་མཚམས་ཁག་གི་དེ་ད་ད་མ་དེ་འདྲའི་ཆིངས་ཡིག་དང་འདྲ་མང་པོ་ཡོད། དེ་འདྲའི་སྐབས་ལ་ས་ཆ་དེ་ཚོ་ངོ་ཤེས་ཡག་ཆེད་དུ་རྒྱ་ནག་རང་གི་མིང་གི་ཡང་ས་ཆ་ག་རེ་ག་རེ་རེད། རྒྱ་ནག་ཁོ་རའི་ས་ཆ་མིང་ག་རེ་ཟེར་གྱི་འདུག་ད་ལྟ་དེ་གའི་ཚང་མ་རྒྱ་ཡིག་ནང་ཚུར་འཚོལ་བྱས་ད་འདི་བཀོད་ཡོད་རེད། ལགས་སོ་ལགས་སོ། ཨ་ནི་གསུམ་པ་དེ་ཡ་ཨ་ནི་གོ་བདེ་རུ་ཚང་མས་ཧ་གོ་གོ་རུ་བྱེད་བྱེད་གོ་བདེ་རུ་བྱེད། ཡིན་ནའི་འདི་ན་ད་སྙན་ངག་གི་རྩོམ་འདྲ་བོ་མང་པོ་འདུག་བ། འདུག་བ། རྩོམ་མང་པོ་དེ་ཚོ་སྔ་མོ་ཁོ་རའི་གཤིས་ཀ་གང་ཡོང་ཡོང་རང་བཞག་ཡིན། ཁོ་རའི་ཚིག་གི་ད་ན་ཀི་གུ་ནི་ཟེར་མཁན་མང་པོ་ཞིག་འདུག་བ། རུ་ཚིག་ལས་འདྲ་བོ་ཞིག་འདི་རང་འཇགས་བཞག་ཡིན། ཁོ་རང་གཤིས་ཀ་དེ་མ་འགྱུར་བར་བྱས། བྱས་ན་ང་རང་ཚོ་ད་ལྟའི་ཚིག་ནང་བཟོས་ན་འགྲིག་གི་རེད་བ། རེད་དེ་མིན་པ་བྱས་སྔ་མོ་ཁོ་རའི་གཤིས་ཀ་གང་ཡོད་ཡོད་བྱས། འདི་ནས་ངས་འདི་མཚམས་སྦྱོར་འདྲ་བོ་ཤོར། མཚམས་སྦྱོར་འདི་ནང་ལོགས་ད་འདི་ལ་འབྲེལ་ཡོད་བལྟས་ཏེ་བར་ལམ་གྱི་ཅིག་ད་རྒྱལ་རབས་ཁག་ནང་ལ་རེད། ཡང་ཅིག་ཤེས་བྱའི་ཁོ་ཚོ་ནང་ལ་བལྟས་སྐད་ཆ་བཤད་དུས་ཁོ་ཚོ་བལྟས་ཏེ་ད་འདི་རེད་མི་འདུག་འདི་འདི་འདྲས་བལྟས་ང་རའི་ལྟ་ཚུལ་འདྲ་ཡོད་ན་འདི་ཡང་བལྟས་ཕར་གསལ་ཁ་བཏོན་ནས་འདི་ཚོ་ཁུངས་འདི་ཚོ་ཡང་བོད་རྒྱལ་རབས་གཞན་དག་ནང་ལོགས་ནས་ཨ་ནི་ཡང་ཤོག་ལ་ག་འདྲ་ག་འདྲ། དེ་ཡང་དུས་རབས་12་ཡན་འདབས་ཀྱི་རྒྱལ་རབས་ཡིན་དུས་ད་བོན་པོའི་ཡིག་ཆ་དང་ཡང་ད་ང་ཚོ་ནང་པའི་ཡིག་ཆ་དང་མཉམ་པོ་ང་ཚོ་ད་ལྟ་ལྡེའུ་ཆོས་འབྱུང་དང་ལྡེའུ་བདེ་གསལ་གྱིས་མཛད་པའི་ཆོས་འབྱུང་ད་དེ་ཚོ་བལྟས་ས་མང་པོ་ཡོད། ཨ་ནི་ཉང་གི་ཆོས་འབྱུང་དེ་གའི་གཙོ་བོ་རེད། དུས་རབས་12་ཡན་འདབས་དེ་ཡོད་རེད་བ། མང་ཆེ་རྒྱལ་རབས་དུས་རབས་15་མན་འདབས་ཡོད་རེད་བ། མང་པོ་ཞིག་ཡོད་རེད། འདིའི་སྒང་ལ་གལ་ཆེ་གཅིག་དེ་ད་ལྟ་ད་འདི་བྲིས་ཡོད་རེད། རྒྱ་ནག་གི་རྒྱལ་རབས་ནང་ལོགས་ནས་རྒྱ་ནག་གི་རྒྱལ་རབས་དེ་ད་ལྟ་ཐང་ཧྲུའུ་རྙིང་པ་དང་གསར་མ་ཡོད་རེད་བ། དེ་ནང་ཐང་ཧྲུའུ་རྙིང་པ་གཙོ་བོ་བྱས། དེ་མ་དཔེ་དེ་ཡང་ཐེ་ཝན་གྱི་རྒྱལ་གཉེར་དཔེ་མཛོད་ཁང་ནས་མ་དཔེ་དེ་ནས་མར་ལེན། བྱས་ཙང་འདིའི་ཤོག་ལྷེ་ཨང་གྲངས་ཅིག་བརྒྱབ་ཡོད་རེད། རེད་རེད། བྱས་ཙང་ཏུན་ཧོང་དེ་ན་དུམ་བུ་རེ་རེ་དང་གལ་ཆེ་ས་རྒྱ་ནག་དེ་ནས་རེ་རེ་ཞིག་ཁོ་གཉིས་མགོ་གཏུག་གི་ཡོད་ད། ད་སྤྱིར་བཏང་གནས་ཚུལ་གལ་ཆེན་པོ་འདྲ་ཁ་ཤས་རེད། ཨོ་འདི་ད་བོད་པ་ཁོ་རང་ཚོ་བྲིས་ཤག་ད་ག་བཤད་བཞག་པ་རེད་ ཟེར་གི་རེད་བ། རེད་རེད་རེད། ཡིན་ནའི་རྒྱ་ནག་ཁོ་རའི་ལོ་རྒྱུས་ནང་ལ་དེ་དངོས་སུ་བྲིས་ཤག་འདི་ཡིན་ན་ཨ་ནི་ད་ཁོ་དཔང་རྟགས་རེད་བ། རེད་རེད། དཔང་རྟགས་རེད་བ། དེ་འདྲ་བ་རེད། ད་ཐའེ་ཝན་ནང་ལ་ཡོད་འཇོག་གི་འདི་ད་ངོ་མ་གི་རྒྱལ་རབས་དངོས་གནས་དང་ ལ་རེད། ད་སྔ་མ་འདི་བཟོ་བཅོས་ཡོད་མ་རེད། རེད། མ་གལ་སྲིད་ཡོད་རྒྱ་མི་གི་ད་དོགས་པ་རེ་འདྲ་ཡོང་སྲིད་ཀྱི་རེད་བ། གནས་ཚུལ་ཆེན་པོ་ག་ལ་ཨོ་འདི་བཟོ་བཅོས་བརྒྱབ་མེད་འགྲོ་ཡས་མེད་འགྲོ་ཟེར་མཁན་དོགས་པ་ཡོང་སྲིད་ཀྱི་རེད་བ། རེད་རེད་རེད། འདི་མ་ཡོང་ཡག་ཆེད་དུ་ད་འདི་འདྲ་དེ་སུ་ཡོད་རེད། རྒྱ་མི་ཁོ་རང་ཚོ་གི་ད་ཕལ་ཆེར་ལོ་རྒྱུས་ཚང་མ་དུ་མི་100་ལྷག་ཙམ་ཅིག་བཙུགས་བཟོ་བཅོས་བཏང་ནས་ད་བོད་དུ་ད་ཤར་ཏུར་ཀི་སི་ཐན་དེ་ཚོ་གི་འདི་ཡིན་པ་ཅེ་རྒྱ་ནག་ཁོ་རང་ཚོ་གི་ལོ་རྒྱུས་ཚང་མ་ལ་བཟོ་བཅོས་བཏང་གི་ད་ཆུ་ནས་ཁོ་ཚོ་འདོད་ཤོག་རང་བྲིས་ཏེ་སོང་བ་ལ། ད་གཉིས་པ་ཧ་འདི་ཐའེ་ཝན་ནང་རག་པ་ཡིན་ན་ད་དཔེ་གཅིག་གི་ཁོ་ཁུངས་བཙན་ཡོད་རེད་བ་ལ། ད་དེ་ཚོ་དུས་ཚོད་པོ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་མཆོག་གི་ད་ལྟ་ད་ཆ་ཚང་བ་གི་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་དེབ་དེ་ད་བར་དུ་ངས་གང་ཡང་འདྲ་མཇལ་མ་མྱོང་། དེ་ཚོ་དུས་ཚོད་ཆ་ཚང་བ་དེ་ད་དཔེ་འདྲ་བྱས་ན་སྔོན་མ་ཞང་ཞུང་གི་ལོ་རྒྱུས་གྲགས་ཆེན་པོའི་གི་རྒྱལ་པོ་18། ཁྲི་པའི་ཚོ་གི་བཅར་བཅུ་རླབས་ཆེན་པོའི་གི་བཅར་བཅུ་ད་ལྟ་ཅིག་བགྲངས་འདུག་ཨ། དེ་ནི་མ་ལ་སྐྱབས་མགོན་རིན་པོ་ཆེ་གི། ད་ངས་འདི་ངས་ད་ལྟ་གཙོ་བོ་འདི་ད་འདི་བོད་བཙན་པོ་རྒྱལ་རབས་གཅིག་གི་འོག་ནས་རྒྱལ་པོ་གདུང་རྒྱུད་གཅིག་གི་སྤུ་རྒྱལ་གདུང་རྒྱུད་གཅིག་གི་གདུང་རྒྱུད་42་རེད་པ། ཨ་ནི་དང་པོ་དེ་གཉའ་ཁྲི་བཙན་པོ་གི་སྤྱི་ལོ་གོང་གི་ལོ་363་ཡིན་པ་ཡོད། དེ་འདྲས་བརྩིས་ནས་ཁྲི་འཛིན་དེ་གཉའ་ཁྲི་བཙན་པོ་ནས་བརྩིས་ནས་མཐའ་མ་འུ་དུམ་བཙན་པོ་དེ་ནས་ལོ་842་བར་དུ་དེའི་བར་དུ་ལོ་1100 200་དེ་འདྲས་སེམས་སེམས་ཅིག་ལོ་རྒྱུས་ད་གཙོ་བོ་དེ་རེད། ད་ད་ལྟ་གང་གསུང་ཡག་འདི་ཞང་ཞུང་འདིའི་རྒྱལ་རབས་དེ་འདི་མང་ཆེ་འདི་ཆོས་རྒྱལ་ད་ལྟ་ཞང་ཞུང་ཨིན་སི་ཊི་ཊུ་ཤན་ཨི་ཊ་ལི་ཞུ་མཁན་ད་ལྟ། འདུག་སེ། དང་ནམ་མཁའི་ནོར་བུ། མར་ནམ་མཁའི་ནོར་བུ། ཆོས་རྒྱལ་ནམ་མཁའི་ནོར་བུ་རྩོམ་གནང་འདུག་བ། དེའི་ནང་ནས་གཙོ་བོ་དེ་རེད། རེད་རེད། ཡིན་ནའི་ངའི་བསམ་པ་ལ་དེ་ད་དེ་ནས་མགོ་རུ་བལྟས་ས་བཅད་མ་གཏོང་བྲིས་བཞག་ལ་རེད། ཡིན་ནའི་བོད་ཀྱི་སྔོན་མའི་སྔ་མའི་སྔ་མའི་ངོས་ནས་ཨ་ནི་ད་རྒྱ་སྐད་ནང་ལ་ཝུན་མིང་ཟེར་གྱི་འདུག་བོད་སྐད་ནང་ལོགས་ལ་ད་དབྱིན་ཇི་ནང་སི་བི་ལའི་ཛེ་ཤན་རེད་བ། འདིའི་ད་ཕལ་ཆེར་ཞང་ཞུང་གི་རྒྱལ་རབས་ནས་འགོ་བཙུགས་དགོས་ཡོད་ས་རེད་བསམ། འདིའི་ཞིབ་འཇུག་བྱེད་དགོས་ཡོད་ས་རེད་བསམ། ད་ལྟ་འདི་ཡོད་རེད་དེ། འདིའི་ཐོག་ལ་ཞིབ་འཇུག་བྱུང་ན་དཔེ་གལ་ཆེན་པོ་ཡིན་ས་རེད་བསམ། ཞང་ཞུང་རྒྱལ་རབས་ དེ། ཞང་ཞུང་གི་རྒྱལ་རབས་དེ་བོད་ག་རེ་ཟེར་ན་འཛམ་བུ་གླིང་གི་ནི་ད་ཡར་རྒྱས་ལོར་བ་དེ་གའི་ཚང་མ་ལོ་དེ་སི་བི་ལའི་ཛེ་ཤན་དེ་གའི་ཚང་མ་ཆུ་བོ་བཞི་ནས་ཡོང་གི་ཡོད་རེད་བ། རྒྱ་གར་ཡིན་ན་རྒྱ་ནག་ཡིན་ན་རྨ་ཆུ་བརྩི་གི་ཡོད་རེད་བ། རྒྱ་གར་འབྲི་ཆུ་དང་རྨ་ཆུ་བརྩི་གི་ཡོད་རེད་བ། རེད་བ། རྒྱ་གར་ཡིན་ན་ཨ་ནི་ད་ལྟ་སེང་གེ་གཙང་པོ་ཨིན་ཌ་སི་རི་ཝར་ནས་ཡིན་དུས་རྒྱ་གར་མིང་ཐོགས་ཡག་འདྲ་རེད་བ། དེ་ནང་བཞིན་ཡིན་དུས་ཚང་མ་ཆུ་བོ་དེ་ཡིན་དུས་ཆུ་བོ་མགོ་དེ་ད་ལྟ་སྟོད་ལ་རེད་བ། ཞང་ཞུང། ཞང་ཞུང་ཡོད་ས་རེད་བ། འོ་འདིའི་སྐབས་ཀྱི་དངོས་གནས་བྱས་ན་འདི་ནས་སྔོན་ལ་ཡོང་འཛམ་བུ་གླིང་གི་དཔེ་དེ་ད་སི་བི་ལའི་ཛེ་ཤན་སྔ་ཤོས་དེ་ཕལ་ཆེར་བོད་ནང་ཡོང་དགོས་ཡག་ཆགས་དགོས་འདུག་ད་འདིའི་ཐོག་ལ་ཞིབ་འཇུག་བྱེད་མཁན་བྱེད་ཀྱི་ཡོད་ས་རེད་དེ། འདི་ཡིག་ཆ་ད་དཀོན་པོ་སྔ་དྲགས་ཆེ་བ་རེད་བ། ཡིག་ཆ་སྤུ་རུབ་བྱེད་ཡག་མི་འདུག་དེ་ཏན་ཏན་འདིའི་སྒང་ལ་དེ་ནི་ཞིབ་འཇུག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་འདི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་རེད། འདི་ན་ལྡེབས་རིས་འདི་དང་ཡང་པར་དེ་འདྲ་ཁ་ཤས་བླུགས་གནང་འདུག་ལགས་འོང་། ད་འདི་ན་པར་དེ་འདྲ་ཡོད། ད་ལྟ་ད་དེ་ངས་འདི་ལོ་ད་ལྔ་འགྲོ་འགྲོ་བྱེད་ཀྱི་ཡོད་རེད། ད་ལྟ་ད་ཡར་རྒྱས་བཏང་གི་ཡོད། ད་ཨབ་ཊུ་ཌེཊ་ཟེར་བ་ང་ཚོས་འདི་འདྲས་ཅིག་བཟོས་བྱས་པར་དེ་ཚོ་སྔ་མ་ད་ལྟ་སྐྱ་བྲིས་འདྲ་པོ་རེད། ད་ལྟ་པར་དངོས་གནས་དེ་འདྲ་ཐོབ་ཡོད། ཨ་ནི་ས་བཀྲ་དེ་ཚོ་ཚད་ལྡན་པ་ཡག་པོ་ཞིག་མེད། ད་ལྟ་ཡང་ཨོ་སི་ཀྲི་ལི་ཡ་མི་ཅིག་ཁོ་རང་གི་བོད་སྔ་མོའི་ས་བཀྲ་འདི་བརྒྱབ། འདི་ཚང་མ་ང་སྤྲད་སོང་། ཁྱེད་རང་ཡ་བཟོ་བཅོས་རྒྱག་གི་ནས་ཁྱེད་རང་རྒྱབ་རྒྱབ་ཟེར་གི་འདུག་བྱས་བྱས་ང་འདི་གཅིག་སྟོན་ཡག་འཆར་གཞི་ཡོད། ལགས་སོ། ཨ་ནི་ད་ལོ་ལྔ་ཙམ་ནས་ཡར་རྒྱས་བཏང་བྱས་བཟོ་ཡག་ཅིག་གཙོ་བོ་འདི་བཟོ་ཡག་འཆར་གཞི་ཡོད། ལགས་སོ་ལགས་སོ། ཨ་ནི་ད་ད་རེས་དུས་ཚོད་ཀྱི་རྐྱེན་པས་ཀྱི་ད་ཅིག་གི་ང་ཚོ་གི་དེ་ཅིག་གི་ག་རེ་དེ་རེད། ལས་རིམ་འདི་དེ་འདྲ་ཅིག་གི་མཇུག་སྒྲིལ་གི་འདུག་ཨ་ནི་འབྲི་གུང་སྐྱབས་མགོན་རིན་པོ་ཆེ་དངོས་གནས་ད་རེས་ང་ཚོ་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཕེབས་ཡ་འདི་ལ་ནི་དཔེ་མི་སྲིད་ཀྱི་ནི་ཐུགས་རྗེ་ཆེ། ཨ་ནི་ཁྱེད་ཀྱི་ད་ལྟ་རྩོམ་པའི་གི་ད་ལྟ་བཙན་པོའི་གི་རྒྱལ་རབས་དེ་ཁོ་ཁུངས་ལྡན་ཡོད་པ། ལོ་རྒྱུས་དང་དངོས་སུ་དང་མཐུན་པ། ཨ་ནི་གཅིག་གི་ཁོ་ད་བར་དུ་ལ་རྒྱལ་རབས་ཆ་ཚང་ཅིག་ཡོད་པ། མང་པོ་ཅིག་གི་ད་ལྟ་ཅིག་གི་ཞང་ཞུང་གི་དུ་མེད་པའི་གི་གནའ་ཁྲི་བཙན་པོ་ནས་མར་བྲིས་འདུག་གི་འདུག་ལ། དེ་བྱས་དུས་ཆ་ཚང་ཅིག་ཡོད་པ། ཨ་ནི་དེ་གི་གཅིག་གི་ད་ལྟ་གོ་ཐོས་བྱུང་བ་ལ་བོད་ནང་ལ་ཕར་ལ་འབྱོར་བོད་མི་གི་ཞེ་པོ་དོ་སྣང་བྱེད་གི་ཡོད་པ། ཨ་འདྲ་ཅིག་གི་གོ་ཐོས་བྱུང་། ད་དེ་འདྲ་ཅིག་གི་བོད་གི་རྒྱལ་རབས་ནང་བོད་གི་ལོ་རྒྱུས་ནང་ལ་རྒྱལ་རབས་དེ་འདྲ་ཅིག་སྟོན་ཐུབ་པ་དེ་དཔེ་མི་སྲིད་གི་ད་ལྟ་བོད་མི་ཐོག་ལ་ད་ལེགས་སྐྱེས་ཆེན་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ལ་ད་ལྟ་བསྟན་ནོར་ལགས་ཀྱིས་ཅིག་ད་རིང་ལ་དཔེ་མི་སྲིད་གི་ད་ལྟ་རོགས་རམ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་ད་རིང་ལས་རིམ་དེ་དེ་འདྲ་འདྲ་ཅིག་མཇུག་སྒྲིལ་འགྲོ་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་རྗེས་མ་མཇལ་ཡོང་། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། སྐུ་ཞབས་རིན་པོ་ཆེ།